དེ་རིང་ཁ་སང་པའི་མི་ཚང་མ་ལོ་དངུལ་ལ་དགའ་པོ་ཡོད་པ་ཡིན་དུས་ལྷ་ཛམ་བྷ་ལ། ཛམ་བྷ་ལ་འཇིག་རྟེན་ལས་འདས་པ་ཡོད་ཡོད་ཀྱི་རེད། མ་གཞི་སྤྱིར་བཏང་ཛམ་བྷ་ལ་ཡང་དེ་ག་འདྲ་ཡིན་ན་དེ། རྣམ་སྲས་འཁོར་དུ་བ་ལ་ཅིག་ཡོང་བསྡད་མཁན་འཇིག་རྟེན་པ་དེ་འདྲ་མེད་འགྲོ་ཨ། ག་འདྲ་ཡིན་ན་ཛམ་བྷ་ལ། ད་ཆ་ཆ་འོ་ད་ཨེ་ནི་ཛམ་བྷ་ལ་གྲོད་ཁོག་ལུག་བསྡད་པ་རེད་དེ། ད་མི་མང་པོས་དེ་ཞེ་པོ་ཅིག་དེ་རྩ་ཆེན་པོ་བརྩི་གི་འདུག་ཨ། ད་དེ་འདྲ་དེ་ཡག་རྟགས་རང་ཡོད་མ་རེད། རེད་པ། ད་ཆོས་འགོག་ལམ་གཉིས་ཟེར་ད་དེ་ལ་ཡང་ང་ཚོ་དང་དོད་བྱས། དེ་ལ་ཡང་ད་སེམས་ཉེ་པོ་བྱེད་དགོས་རེད་མ་གཏོགས་ལྷ་རབས་གཅིག་ལ་ཡང་གཅིག་ད་ཕ་གིར་སྐྱབས་སུ་མཆི་བསྡད་བསྡད་དེ། ང་ཚོ་ཞུ་དག་ཡག་པོ་ཞིག་བཏང་པ་ཡིན་ན་ང་ཚོའི་རྒྱུད་ལ་ཡང་དངོས་གནས་ཅིག་ནང་པ་སངས་རྒྱས་པའི་སྐྱབས་འགྲོ་རྣལ་མ་ཅིག་ཡོད་དམ་མེད་ཟེར་ཡ་དེ་ཨེ་ནི་ག་ཚོད་རེད་ཕ་གིར་ཞིབ་འཇུག་བྱེད་པ་ཆགས་ཀྱི་ཡོད་རེད། དེ་སོང་ང་། ད་དེ་འདྲ་ཡིན་དུས་ང་རང་ཚོ་མང་པོ་ཅིག་གིས་ཨེ་ནི་འཇིག་རྟེན་ཕལ་པའི་ད་ལྷ་ཨེ་ནི་ཀླུ་གཞི་བདག་དེ་ཚོ་འདྲ་ཞེ་པོ་ཅིག་རྩ་ཆེན་པོ་བརྩི། རྩ་ཡི་གེ་འདི་འདི་ད་ལ་དྭགས་དགོན་པ་ཅིག་གིས་ངས་ལ་དྭགས་ཀ་རྙེད་གོ་ཡ། ཟངས་དཀར་རྙེད་གོ་ཡ། འདི་ཡི་གེ་ཅག་ཅིག་ཡོད་ད་དགོན་པ་ཅིག་ལ་ཡ་དེ་ཞིག་འདུག་ག་དགོན་པ་ཁོ་རའི་ནང་ལ་ཡ་རྒྱལ་པོའི་བཙན་མཁར་ཅིག་དེའི་མདུན་ལ་ཡ་དམར་མཆོད་ཕུལ་དགོས་རེད་ཟེར། སྔ་མོ་ཞུ་དགོས་ད་ད་མེད་པ་རེད། བྱས་ཙང་དགོན་པ་ཅིག་ནང་ཟེར་ཙང་ནི་ད་མི་ནང་པ་རེད་པ་ད། ནང་པའི་དགོན་པ་ཅིག་ནང་ལོགས་ལ་ཡ་ཡ་ཅིག་ལྷ་གཏོར་ཅིག་བཙུགས་བྱས་ཨེ་དེའི་མདུན་ལ་ཡ་སངས་རྒྱས་ཀྱི་བཀའ་དང་འགལ་རེད་དམར་མཆོད་ཕུལ་དགོས་ཟེར་བ་འདྲ་ངས་གོ་མྱོང་། ཨེ་ནི་ལ་དྭགས་ཧེ་མིས་དགོན་པའི་མགོན་ཁང་མདུན་ལ་ཡ་ལུག་ནག་པོ་ཅིག་བསད་ཀྱི་ཡོད་རེད་ཟེར་འདི་ང་འབྲུག་ཆེན་ཅིག་ང་སོང་རེད། མགོ་ལོག་རེད་པ་དེ་ཚོ་གྲས་དེ་དཔེ་མགོ་ལོག་རེད་ད་དེ་ཚོ་གྲས། ང་ཚོ་བོད་ལ་ཡིན་ནའི་ནང་པ་ཡིན་ཟེར་མཁན་དེ་འདྲས་ཡང་དམར་མཆོད་ཕུལ་མཁན་དེ་འདྲས་ཡོང་གི་འདུག་ག་ཡོད་ས་རེད་ཁ་ཤས། ཨ་ནི་ཧི་མ་ལ་ཡའི་རི་རྒྱུད་དེ་ནས་ཡ་ཅིག་དེ་འདྲ་ལྟ་རྟོག་བྱེད་དེ་ངམ་འདྲ་ཕལ་ཆེར་ཡོང་གི་ཡོད་ས་རེད། ཨ་ནི་ཕལ་ཆེར་ཨ་མདོ་དུ་བ་ལས་མེད་འགྲོ་བསམ་གི་ཅིག་ཨ་མདོ་ལྷ་གསོལ་མཁན་རེད་ཚོ་གྲས་ངས་སྔས་མ་པར་ཞིག་མཐོང་བྱུང་། ད་དེ་ཨ་ནི་བསང་རུ་ཞིག་བཞག་བསང་བུམ་བཞག་བརྩིགས་དེའི་སྒང་དུ་བ་ལུག་ཁོག་བཞག་ཡག་ཅིག་ངས་མཐོང་བྱུང་བ་དེ། ཨའོ་དེ་ཚོ་གྲས་དེ་ལྷ་གསོལ་གི་ཡོད་ཟེར་བྱས་ཨ་ནི་ཕ་སྟེ་སྙིང་རྗེ་བའི་ཡུལ་ལུག་དེ་ཨ་ནི་སྐུ་སེམས་ཞུགས་མེད་འགྲོ་བསམ་དྲན་གི། འདི་མགོ་ལོག་རེད་བ་དེ་ཚོ་གྲས། ས་དེ་འདྲ་ཡིན་དུས་ང་རང་ཚོས་ཅིག་ཡུལ་ལྷ་གཞི་བདག་ཅིག་མཆེ་བ་གཙིགས་བསྡད་པ་རེད་བོ། ཅིག་ཁྲག་ཁྱེར་ཤོག་ཤ་ཁྱེར་ཤོག་སྙིང་ཁྱེར་ཤོག་གློ་བ་ཁྱེར་ཤོག་ཟེར་མཁན་དེ་ཚོ་གྲས་རྩ་ཆེན་བརྩི། སངས་རྒྱས་བཅོམ་ལྡན་འདས་ཀྱིས་སེམས་ཅན་སུ་ལ་ཡིན་ན་གནོད་པ་མ་བྱེད་གསུང་ཡ་དེ་གལ་ཆུང་ཆུང་བརྩི་གི་ཡོད་ད། ང་ཚོས་དེ་གཟབ་གཟབ་མ་བྱས་ན་དེ་ནི་ཁྱོན་ནས་ཡག་པོ་ཡོད་མ་རེད། ཨེ་དེ་དང་འབྲེལ་རེད་ད་བ་འཇིག་རྟེན་པའི་དྲེགས་པ་དེ་འདྲ་ལ་ཡ་ཞེ་པོ་རྩ་ཆེན་པོ་བརྩི་ཡ། ངས་ནམ་རྒྱུན་རྟག་པར་བསྙད་བཀོད་ནས་ཞུ་ཡ་དེ་རེད། ལྷ་དགོན་པ་ཅིག་ནང་ཕྱིན་པ་ཡིན་ན་ཡི་གེ་གཙང་ཁང་གི་སྟོན་པ་བཅོམ་ལྡན་འདས་ཀྱི་སྣང་བརྙན་དེ་ད་ང་ཚོའི་སྐྱབས་དང་མགོན་དང་སྟོན་པ་དང་དཔུང་གཉེན་དང་འོ་ད་ཚེ་འདིའི་སྐྱབས་སུ་འགྲོ་ས་པའི་ཕྱི་མ་བློ་གཏད་བཅོལ་ས་མཐར་ཐུག་པའི་རྣམ་མཁྱེན་རྒྱལ་བའི་གོ་འཕང་ད་ག་སོགས་རེ་ཕ་གི་སྒྲུབ་པའི་ཐབས་སྟོན་མཁན་འོ་ད་སྐྱབས་གནས་བསླུ་བ་མེད་པ་དེ་རེད། དེ་ཡང་ད་སྐྱབས་སུ་མཆི་ཟེར་ཞིག་མ་གཏོགས་གལ་མེད་པ་བྱས། ཨ་ནི་མ་ཟད་མགོན་ཁང་ཡིན་ཟེར་བྱས་ནས་ཨ་ནི་ཁང་པ་ནག་ཁུང་རུ་བཟོས་བྱས། དེ་ཨ་ནི་ག་སོགས་རེད་སྒོའི་རི་མོ་དེ་ཚོ་རྒྱུ་མ་རུ་དེ་འདྲའི་མི་པགས་སོགས་འདྲ་ཅིག་ཞེ་པོ་ཅིག་རྫིག་པོ་རུ་ཞེད་སྣང་ལོང་ཡ་རུ་བཟོས། ཨ་ནི་སྐབས་རེ་དེའི་མགོན་ཁང་འཁྲིས་དུ་ཨ་ནི་ཅིག་གཡག་གི་སོག་རུ་དེ་འདྲའི་ཨ་ནི་དོམ་གྱི་སོག་རུ་དེ་འདྲའི་ཡར་ག་བྱས་ཞེད་སྣང་ལོང་ཡ་རུ་ཅིག་བཟོ་གི་འདུག་ག་རེད་བ་ཡ། ཨ་ནི་དེའི་སྦུག་དེ་ཡ་ཁང་པ་དེའི་ནག་ཁུང་རུ་བཟོས། ཨ་ནི་འདི་ནང་ལ་ཅིག་ལྷ་མཆེ་བ་གཙིགས་པའི་བར་ཅིག་པའི་ཞིབ་ཏུ་འདྲེ་བཟོས་བྱས། ཨ་ནི་དེའི་མདུན་ལ་པའི་དབུགས་ཡ་གཏོང་ནུས་ཚད་རུ་བྱས་བྱས། ཏོག་ཙམ་ཁ་ཆག་ན་རེ་བྱུང་ན་མགོན་ཁང་ལ་གསེར་སྐྱེམས་ཕུལ། མགོན་ཁང་ལ་གསེར་སྐྱེམས་ཕུལ་ཟེར་བ་མ་གཏོགས་སྟོན་པའི་དྲུང་ལ་མཆོད་འབུལ་ཟེར་མཁན་ཞིག་མི་འདུག་ག་ད་ཤི་བའི་ཁ་ཐུག་ལ་ཡ་ཨ་ནི་བྱེད་རྒྱུ་ཚང་མ་རྫོགས་པ་ཡིན་ཙང་ཨ་ནི་སྟོན་པའི་སྐུ་མདུན་ལ་ཡ་མཆོད་མེ་ཞིག་ཕུལ་གི་མེད་འགྲོ། ཡ་ཡིན་མི་ཤེས་ད། ད་དེ་དངོས་གནས་ད་དངོས་གནས་འགག་རྩ་དེ་འདི་རེད་བ། ད་ས་ང་རང་ཚོ་ཕལ་པས་མགོན་ཁང་དེ་རྩ་ཆེ་བ་ཞིག་བརྩིས། ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་སྐུ་ཡོད་ས་དེ་ཞག་རང་ཞིག་བརྩིགས་ཀྱི་མེད་པའི་བསམ་སྟེ་ང་ཚོ་བྱེད་ཀྱི་འདུག་བ། ད་དེ་ཡས་དེ་ཞུ་དག་ཡག་པོ་བཏང་དགོས་ཡ་རེད་ཤག་ཞུ་དག་ཡག་པོ་བཏང་དགོས་ཡ་རེད། ཨ་ནི་དེ་དང་འབྲེལ་ནས་ང་རང་ཚོ་ད་དེ་རྒྱལ་པོ་ཤུགས་ལྡན། འོ་ད་འདི་དང་འབྲེལ་བ་ཅིག་སླེབས་ཀྱི་ཡོད་རེད། ང་རང་ཚོ་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་འདྲའི་སྤུས་དག་པོ་ཅིག་དཔལ་ནཱ་ལེནྡྲའི་གཞི་རྒྱུན་དྲི་མ་མེད་པ་དེ་འདྲའི་སྤུས་དག་པོ་ཅིག་ག་ལེ་ག་ལེ་ལ་ཡང་ལྷ་གསོལ་འདྲེ་གསོལ་སོགས་ལ་ཆགས་བྱས། ཨ་ནི་རྒྱ་མིས་ཕ་སི་ཏེ་བོད་པའི་ཆོས་དེ་ལྷ་གསོལ་འདྲེ་གསོལ་བྱེད་དུས་རྒྱ་མི་ཁོ་རང་ཚོས་ལྷ་འདྲེ་གདོན་བགེགས་རྩ་མེད་བཏང་ཟེར་ནས་ཞིབ་ཟེར་གྱི་འདུག་བྱས་ཙང་འོ་ད་ང་རང་ཚོའི་སུ་དེ་ལྷ་འདྲེ་གདོན་བགེགས་དེ་རྩ་ཆེན་པོ་རུ་བརྩིས་བྱས་ལྷ་གསོལ་ཀླུ་གསོལ་འདྲེ་གསོལ་བྱས་བསྡད་ཀྱི་ཡོད་རེད། འདི་ནོར་བ་རེད།